ཕེབས་པ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ལ་བཟོས་ཡིན་ལབ་ན་རོ་ཡ། ཨ་ནི་ཁ་སང་ངེད་ཀྱི་བདུན་ཕྲག་གཅིག་སྔོན་ནས་རོ་ཡ་དེབ་ཅིག་མངགས་ཡིན་ཡ། ཨོན་ལའིན་བརྒྱུད་ནས་ཡ། དྲ་ཐོག་བརྒྱུད་ནས་ཨ་ནི་དེབ་གཉིས་མངགས་ཡིན། འོ་འདི་དེབ་གཉིས་དེ་ངས་ད་རིང་ཨན་བོག་སིང་བྱེད་དགོས་བསམ་སོང་། གཅིག་འདི་ཁ་སང་སླེབས་རོ་ཡ། གཅིག་འདི་ད་རིང་སླེབས་ཡ། ད་རིང་འདི་སླེབས་ས། ཨ་ནི་གཅིག་འདི་ཁ་སང་སླེབས་སོང་། འོ་དེ་ནི་བྲིས་དེབ་འདི་ད་ག་ལབ་དགོས་རེད། ཨན་བོག་སིང་བྱེད་དགོས་བསམ་སོང་། སྤྱིར་བཏང་གཅིག་ད་ང་དང་པོ་ཨན་བོག་སིང་ལབ་ནས་ད་ཁ་དཔེ་ཚ་ཡིན་ཡ། ག་ཅི་ལབ་ན་ང་ད་ག་ལབ་དགོས། དེབ་གཉིས་ཆ་སླེབས་ཚར་ནས་ནི་ངེད་ཀྱིས་ཁ་དཔེ་དགོས་བསམ་སོང་ཡ། དེབ་འདི་སླེབས་ར་མགྱོགས་མགྱོགས་ཁ་དཔེ་བྱས། དེབ་འདི་ལྟ་ཉན་འགྲོ་ས་འོ་འདི་ངེད་དེ། ངས་རང་ཚོ་ལ་དེབ་འདི་སྐོར་ལ་ཏིས་ཅིག་འགྲེལ་བཤད་རྒྱག་དགོས་བསམ་སོང་། དེབ་འདི་སྐོར་ལ་ན་ངེད་ཀྱིས་ཉོ་དུས་ག་འདྲས་ཉོས་ཡོད་མེད་འདི་རང་ཚོ་ལ་ལབ་དགོས་བསམ་སོང་། ཨ་ནི་ད་ལྟ་གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ལ་འཚམས་འདྲི་ཞུ་རྒྱུའི་བརྙན་ཐུང་ཅིག་བླུགས་ཡོད་རེད། འདི་གི་བླུགས་རྒྱུ་འདི་གི་བར་ལ་ནི་ད་ལྟ་མཆན་སྐྱོན་མཁན་མང་པོ་ཅིག་གིས་ག་རེ་སྐྱོན་ཤག་ལབ་ན་ར། ཨ་ནི་ད་ལྟ་ངེད་ཀྱིས་འདི་ནང་ལ་ག་རེ་ནོར་འཁྲུལ་ཤོར་ཤག་ལབ་ན། ཨ་ནི་གོང་ས་མཆོག་གི་སྐྱེས་སྐར་ལ་ལབ་ཤག་ར། འོ་ཁ་ནས་སྐྱེས་སྐར་ལབ་ནས་ཐོན་ཤག་ར། འོ་འདི་ནི་འདི་ནང་ལ་མཆན་སྐྱོན་མཁན་ཚང་མ་ལ་ནི་ངེད་ཀྱིས་དགོངས་དག་ལབ་ཡ་ར། ག་ཅི་ལབ་ན་ངེད་ཀྱིས་ད་ག་ལབ་དགོས་རེད། ང་རང་གི་རྐང་བཙུགས་ནས་ལབ་རྒྱུ་དེ་འདྲ་གང་ཡང་མ་རེད་ར་ཡ། ག་ཅི་ལབ་ན་མཚམས་མཚམས་ད་ང་ཚོ་ལྷོད་ཡངས་བྱས་ནས་འདི་ཁ་ནས་ཤོར་འགྲོ་གི་འདུག་འོ་འདི་འདྲ་བྱས་ནས་ནི་ངེད་ཀྱིས་ནོར་འཁྲུལ་ཤོར་རྒྱུ་རེད་ཤག་འདི་ནང་མཆན་སྐྱོན་མཁན་མང་པོ་ཞིག་བྱུང་སོང་། ཚང་མ་ལ་ནི་དགོངས་འགལ་མེད་པ་ཞུ་རྒྱུ་ཡིན་ལབ་ཡ་ར། མ་འོངས་པ་ཡིན་ནའི་ནི་དེ་འདྲའི་སྒང་ལ་ནི་དོ་སྣང་བྱས་ཡིན། ཨ་ནི་ད་ཅིག་ག་རེ་ལབ་ཡ་ཡིན་ན་ར་ཡ། ཨ་ནི་འདི་ནང་ལ་ནི་མི་མང་པོ་ཅིག་གིས་རྒྱབ་སྐྱོར་བྱས་ཤག་ར། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ང་ལ་སབ་སི་ཀ་རའི་བར་གི་150་མ་ཟིན་ཅིག་ཨ་ནི་ཚོགས་མི་གསར་པ་རེད་ཤག་ར། ཁྱེད་རང་ཚོ་ཚང་མ་ལ་ནི་བརྙན་ཐུང་ནང་ལ་ནི་ཕེབས་པ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ཨ་ནི་སབ་སི་ཀ་རའི་བར་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ནི་ད་ངེད་ཀྱི་ཡུ་ཊུབ་ནང་ལོགས་ལ་ཚོགས་མི་ཡིན་དེ་ངས་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ཡ་ར། ཨ་ནི་ཁྱེད་རང་ཚོ་ཚང་མ་ལ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡ་ཡིན་ར། ཨ་ནི་ད་ད་རིང་ངེད་ཀྱི་དེབ་དེ་སྐོར་ལ་ག་རེ་ལབ་ཡ་ལབ་ན། སྤྱིར་བཏང་གི་ད་ངེད་ཀྱི་བྲིས་དེབ་གཉིས་ཉོ་རྒྱུ་ཡོད་མ་རེད། འོ་དེ་ག་འདྲས་ཉོས་ཡོད་མེད་ཅིག་རང་ཚོ་ལ་ངས་འགྲེལ་བཤད་རྒྱག་དགོས་བསམ་སོང་ར། ནམ་རྒྱུན་ཡིན་ན་ང་ཚོ་གི་ད་ལྟ་གདོང་པ་བྱུག་ཡས་དང་ཞག་རྩི་དང་དེ་འདྲས་ར། ཨ་ནི་དྲ་ཐོག་བརྒྱུད་ནས་ཉོ་དུས་ཨེབ་ཁོ་རང་ཁག་ཁག་ཡོད་ར། ད་ལྟ་ངེད་ཀྱི་བྲིས་དེབ་ཉོ་རྒྱུ་ཡོད་མ་རེད། འོ་དེ་བྲིས་དེབ་དེ་ཉོ་ཡས་དེ་ར་འདི་རེད་ཤག་ད་ལྟ་ངེད་ཀྱི་བོད་པ་གི་ནང་ལོགས་ལ་བརྙན་ཐུང་བཟོ་མཁན་ར། བོད་པ་བུ་མོ་ཞིག་མཐོང་སོང་ར། བེ་ལ་ཀུ་པི་ནས་རེད་ཤག་མོ་རང་། མིང་ལ་བདེ་ཆེན་རེད་ཅིག་ལབ་ཀྱི་འདུག་ར། མོ་གི་བརྙན་ཐུང་ཅིག་ནང་ལོགས་ལ་ངེད་ཀྱི་ཁ་སང་མོ་གི་བྲིས་དེབ་མངགས་རྒྱུ་དེ་འདྲ་ངས་མཐོང་སོང་ཡ། དེབ་དེ་ག་འདྲ་ག་འདྲ་མངགས་ཡོད་མེད་ཅིག་བལྟས་ནས་ནི་ངས་ཉོས་ཡིན་ར། བྲིས་དེབ་དེ་ཉོ་དུས་ངེད་ཀྱིས་རང་ཚོ་ལ་ཡང་ཏིས་ཅིག་ཐུང་ཐུང་ཅིག་འགྲེལ་བཤད་རྒྱག་ན་བསམ་སོང་ར། ངས་དེ་བྲིས་དེབ་དེ་ག་ནས་ཉོས་ཡིན་ལབ་ན་ར། ད་ལྟ་འདིར་ཤག 99bookskart.com རེད་ཤག་ར་ཡ། ཨ་ནི་འདི་གི་བྲིས་དེབ་ཉོ་ས་དེ་གི་ཝེབ་སའིཊ་དེ་ནི་ངས་ཌི་སི་ཀི་རིབ་ཤན་བོགས་ནང་བྲིས་དགོས་ར། གལ་སྲིད་རང་ཚོ་ཡང་དེ་འདྲའི་དེབ་དེ་འདྲ་ཀློག་འདོད་ཡོད་པ་ཡིན་ན་ར། ཨ་ནི་ང་ཡིན་ན་དེབ་དེ་གོང་ཁེ་པོ་འདུག་སྤྱིར་བཏང་གི་ག་ཅི་ལབ་ན་ང་ཚོ་གི་ནམ་རྒྱུན་དེབ་ཉོ་ས་གི་ཚོང་ཁང་ལ་འགྲོ་ན་ར། མང་ཆེ་སྒོར་མོ་400 500་དེ་འདྲ་རེད་འདུག་ད་ལྟ་དེ་ཚོ་འགྲོ་ན་སྒོར་མོ་100་ལས་རག་གི་འདུག་དེབ་155། གོང་གང་བྱུང་མང་བྱུང་འདུག་ཡ། མ་འདྲ་མ་འདྲ་འདུག་ར་གོང་། ད་ལྟ་ངེད་ཀྱི་ཉོ་རྒྱུ་དེབ་དེ་དེ་འདྲ་རེད་ཤག་གཅིག་ལ་སྒོར་མོ་ད་ལྟ་འདི་འདྲ་བོ་ཡིན་ན་སྒོར་མོ་155་སྤྲད་ཡོད་ར་དེབ་འདི་ལ། ཨ་ནི་དེབ་འདི་འདྲ་བོ་ཡིན་ན་ར། འདི་ད་གཅིག་དེ་འདུག་ཨ་ཀའི་ལབ་འདི། ད་འདི་འདྲ་བོ་ཡིན་ན་ངེད་ཀྱི་སྒོར་མོ་འདི་སྤྲད་ཡིན། དེབ་ལ་སྤྱིར་བཏང་གི་སྒོར་མོ་500་རེད་འདུག་བྲིས་དེབ་ལ་སྒོར་མོ་500་རེད་ཤག་དེ། སྒོར་མོ་500་རེད་ཤག་ངས་བྲིས་དེབ་འདི་ལ་སྒོར་མོ་300་སྤྲད་ཡིན་ཡ། སྒོར་མོ་300་སྤྲད་ཡིན་ར། བྲིས་དེབ་འདི་གི་རའི་ཊར་འདི་ཇ་པ་ནིས་ཅིག་རེད་ཤག་ར་ཡ། རའི་ཊར་བྲིས་མཁན་ལབ་ར། རྩོམ་འདི་ག་ལོ། རྩོམ་པ་པོ་ལབ་ར། རའི་ཊར་ད་རྩོམ་པ་པོ་འདི་ཇ་པ་ནིས་རའི་ཊར་ཅིག་རེད་ཤག་འོ་འདི་གི་དེབ་འདི་ཁོ་རང་མིང་ལ་ག་རེ་ལབ་ན་ད་Japanese Secret to a Long and Happy Life ལབ་ཡ། ཨ་ནི་ངས་འདི་ངེད་ཀྱི་དེབ་ཨོན་ལའིན་ནང་མངགས་ཡ་འདི་ར་མི་ཚེ་ནང་ལ་ཐེངས་མ་དང་པོ་རུ་ཆགས་ཀྱི་འདུག་ར། དེབ་སོ་སོ་གི་འདོད་པ་ཡོད་ནས་མངགས་ནས་དེབ་ཉོ་ཡ་ཅིག་ར་ཐེངས་མ་དང་པོ་ཆགས་ཀྱི་འདུག་འོ་འདི་གི་ཨ་ནི་ངས་ཨན་བོག་སིང་བྱེད་མཁན་འགྲོ་སོང་ར། ཁྱེད་རང་ཚོ་ཅིག་སྟོན་ན་བསམ་སོང་། བྲིས་དེབ་གཅིག་ངས་འདི་མངགས་ཡིན། གལ་སྲིད་རང་ཚོ་དེབ་དེ་འདྲའི་ཉོ་འདོད་ཡོད་པ་ཡིན་ན་ར། ཨ་ནི་ངེད་ཀྱི་ཌི་སི་ཀི་རིབ་ཤན་བོགས་ནང་ལ་བྲིས་དགོས་ར། རང་ཚོ་བྲིས་དེབ་ཉོ་འདོད་ཡོད་པ་ཡིན་ན་འདིའི་ནང་འགྲོ་ནས་ནི་མངགས་ད་ར། ཨ་ནི་གཅིག་འདི་ག་ལ་ག་རེ་བཤད་ན་ངེད་ཀྱི་དེབ་འདི་མངགས་དུས་སྤྱིར་བཏང་གི་ཀེ་ཤི་ཨོན་ཌི་ལི་ཝ་རི་ཡང་འདུག་ར། ཨ་ནི་buy bank through net banking བྱེད་ཡ་འདུག་ར། ཡིན་ནའི་ངེད་ཀྱི་འདི་ག་རེ་བྱེད་ཡིན་ལབ་ན་ཀེ་ཤི་ཨོན་ཌི་ལི་ཝ་རི་ར། དེ་ཚུར་ཅ་ལག་དེ་སླེབས་དངུལ་སྤྲད་དེ་ངེད་ཀྱི་མངགས་ཡིན་ར། ག་ཅི་ལབ་ན་དེབ་དང་པོ་སླེབས་དུས་གཏན་འཇགས་ཆེད་དུ་ར། ཨ་ནི་དེབ་འདི་ད་དེ་ལ་སླེབས་ན་ཨ་ནི་པེ་ཤ་འདི་ཕར་སྤྲད་ན་བསམ་ནས་འོ་འདི་ག་ལོ། དེབ་འདི་ཚུར་ལེན་བསྟན་པ་སླེབས་ཆེད་དུ་ངེད་ཀྱི་ཀེ་ཤི་ཨོན་ཌི་ལི་ཝ་རི་འདི་ངེད་ཀྱི་མངགས་ཡིན་ར། གལ་སྲིད་ད་ལྟ་ཌི་ལི་ཝ་རི་གལ་སྲིད་ནེཊ་བེང་ཀིང་ཐུ་རུ་ད་གལ་སྲིད་མངགས་པ་ཡིན་ན་ར། སྔོན་ནས་བེང་ཐུ་རུ་པེ་ཤ་སྤྲད་ན་ཨ་ནི་འདི་ཌི་ལི་ཝ་རི་ཅར་ཇེས་དེ་ཏིས་ཅིག་ཉུང་བ་རེད་ཤག་ར། ང་ཚོ་གི་ཚུར་སྐྱེལ་ཡ་གི་པེ་ཤ་བརྗོད་ར། འོ་འདི་ལ་སྒོར་མོ་50་མ་ཟིན་ཙམ་ཞིག་སླེབས་འདུག་ཡ། དེ་ད་ལྟ་ངེད་ཀྱི་མངགས་ཡ་དེ་ལ་རོ། cash on delivery དེ་ལ་དེ་ཞིག་གོང་ཆེ་ཡ་སླེབས་འདུག་ཁོང་ཚོ་གིས་སྒོར་མོ་150་ལེན་སོང་ར། cash on delivery ལ་དེབ་གཉིས་ཆ་ལ། ཡིན་ནའི་དེབ་གཞན་པ་དེ་ངས་ག་རེ་མངགས་ཡིན་ལབ་ན་ར། དེབ་གཞན་པ་དེ་ངས་འདི་མངགས་ཡིན། ད་འདི་ཁ་ཕྱེ་རྒྱུ་རེད། སང་ས་ཀྱང་ད་ལྟ་ངས་ཁྱིམ་མར་སླེབས་ཚར་ཟིན་པ། གཉིས་པ་འདི་ག་རེ་མངགས་ཡིན་ལབ་ན་ར། His Holiness Sri Sri Ravi Shankar on Celebrating Silence ལབ་ཞིག་འདུག་ཡ། ཡང་ད་འདི་དེབ་དེ་ཚོ་འདི་རེད། non fiction དེབ་རེད་ཤག་ར། འདི་དེ་ཁོང་ཚོ་གིས་འདི་བླུགས་པ་བྱས་ཤག་དེ། ད་ནི་ངེད་ཀྱི་དེབ་མངགས་རྒྱུ་ཅིག་མ་རེད། འོང་འདི་དེབ་དེ། 99bookskart.com ལབ་དེ་རེད་ཡ། Breathe, Lead and Success ལབ་འདི་བླུགས་ཤག་བིལ་དེབ་དེ་བྲིས་དེབ། འདི་ལ་ངེད་ཀྱིས་ར། འདི་ལ་སྒོར་མོ་300་སྤྲད་ཡིན་ར། དངོས་གནས་ཀྱི་སྒོར་མོ་500་600་རེད་ཤག་ར། འདི་ལ་སྒོར་མོ་500་ཅིག་དང་དེ་ལ་499། ཕ་གི་གི་ད་ལྟ་ཝེབ་སའིཊ་འདི་ནང་ལོགས་ལ་ར་སྒོར་མོ་600་སྟོན་གྱི་འདུག་ར། འདི་སྒོར་མོ་500་ལ་སྟོན་མ་རེད། སྒོར་མོ་600་སྟོན་གྱི་འདུག་ཡིན་ནའི་དེ་ལ་བྲིས་ཏེ་སྒོར་མོ་500་བྲིས་ཤག་ར། དངོས་གནས་ངས་ཉོས་ཏེ་སྒོར་མོ་300་སྤྲད་ཡིན། ཨ་ནི་དེ་འདྲ་ཀློག་ཡ་གི་འདི་ལ་སྒོར་མོ་155་རེད། 155་རེད་ར། ཨ་ནི་ཤི་པིང་ཅར་ཇེས་དེ་སྒོར་མོ་150་རེད་ཤག་ར། གལ་སྲིད་རང་ཚོ་ཡང་དེབ་དེ་འདྲའི་མངགས་པ་དང་དེ་འདྲའི་ནམ་རྒྱུན་ནས་བྲིས་དེབ་ཀློག་ཡ་གི་གོམས་གཤིས་དེ་འདྲ་ཡོད་པ་ཡིན་ན། ཨ་ནི་ངེད་ཀྱི་དེ་འདྲ་ཝེབ་སའིཊ་མངགས་རྒྱུ་དེ་འདྲ་ཨ་ནི་ཁྱེད་རང་ཚོ་མངགས་ན་ཡག་པོ་ཡོད་རེད་ཡ། གོང་གི་ཏག་ཏག་རོ་ཞིག་རེད་ཤག་ར། ག་རེ་ཟེར་ན་གཞན་པ་ནམ་རྒྱུན་དེབ་ཁང་ནས་ཉོ་བ་ཡིན་ན། དེབ་བཙོང་ས་ནས་ཚོང་ཁང་ནས་ཉོ་བ་ཡིན་ན་གོང་ཆེན་པོ་འདུག་བ་ཡ། གཞན་པ་གཅིག་ད་ངེད་ཀྱིས་ཡང་རང་ཚོ་ལ་གཏམ་བཟང་ཅིག་བཤད་དགོས་བསམ་སོང་ར། ཁ་སང་ང་ལ་དེ་ཉིན་ནས་ད་ལྟ་ངེད་ཀྱི་ཡུ་ཊུབ་དེ་སབ་སི་ཀ་རའི་བར་1000་ལོངས། ཨ་ནི་ཝོཆ་ཨ་ཝར་4000་ལོངས་ཚར་ར། དེ་ལོངས་ནས་ནི་ཡུ་ཊུབ་ཀྱི་ནམ་རྒྱུན་དེ་ལོངས་ཚར་ན་ཨ་ནི་འགྲོ་སྟངས་ཀྱི་ཚང་མ་འགྲོ་དགོས་དང་སི་ཊེབས་མང་པོ་ཞིག་འདུག་ར། དེ་ཚང་མ་གི་སི་ཊེབས་འགྲོ་ཚར་རེད། ཨ་ནི་དེ་འགྲོ་ཚར་ནས་ད་ངེད་ཀྱི་ཡུ་ཊུབ་ནང་ལོགས་ལ་མོ་ནི་ཊའིཛ་བྱས་དང་ཚང་མ་སླེབས་ཚར་སོང་ར། ཨ་ནི་དེ་སླེབས་ཚར་ནས་ད་ལྟ་ཁོང་ཚོ་གི་པིན་ཝེ་རི་ཕི་ཀེ་ཤན་ལབ་ནས་གུ་གལ་ཨེཌ་སེན་སི་གི་པིན་ཅིག་སླེབས་འདུག་ར། པིན་དེ་ཁ་སང་ང་ཉི་མ་གཉིས་སྔོན་ནས་སླེབས་སོང་། པིན་དེ་ཉི་མ་གཉིས་སྔོན་ནས་སླེབས་སོང་། ཨ་ནི་པིན་དེ་ད་རིང་ངེད་ཀྱིས་ནི་འདི་ནང་ལོགས་ལ་ཚང་མ་འདི་ཕྱིན་ཡོད་ར། པིན་དེ་ཚང་མ་ཕར་ཡང་འདི་ཡུ་ཊུབ་ནང་ལ་འགྲོ་ནས་ཚང་མ་བཟོ་དགོས་འདུག་ཨ། འོ་འདི་ཚང་མ་བཟོས་ཡིན། འདི་ལབ་དགོས་བསམ་སོང་། རང་ཚོ་ཚང་མ་ལ་ངེད་ཀྱི་བརྙན་ཐུང་གཟིགས་མཁན་དང་ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་རང་ཚོ་གི་རྒྱབ་སྐྱོར་ལ་བརྟེན་ནས་ད་རིང་ངེད་ཀྱི་ཨ་ནི་ལག་པ་ལ་ད་ལྟ་གུ་གལ་ཨེཌ་སེན་སི་གི་པིན་འདི་རག་ཡོད་རེད། ཨ་ནི་ང་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ངའི་བརྙན་ཐུང་ཡང་བསྐྱར་གཟིགས་པ་ལ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གལ་སྲིད་རང་ཚོ་ཡང་ད་དུང་ཡིན་ནའི་གི་བརྙན་ཐུང་གཟིགས་བསྡད་མཁན་བྱས་སབ་སི་ཀ་རའིབ་བྱས་མེད་པ་ཡིན་ན། ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་གལ་སྲིད་བརྙན་ཐུང་ལ་དགའ་བོ་བྱུང་བ་ཡིན་ན་དགའ་རྟགས་རྒྱོབ་རོགས་གནང་། བཱའི་བཱའི་ཚང་མ་ལ།